རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་3དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་19རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Dalai Lama Fellows ཞེས་མགོན་པོ་མཆོག་གི་དགོངས་བཞེད་ལྟར་བྱམས་བརྩེ་ལག་ལེན་བསྟར་ཕྱོགས་ཀྱི་བགྲོ་གླེང་ཚོགས་འདུར་ཕེབས་པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་བསྩལ་བའི་སྐོར་དང་། ཡོ་རོབ་མཐུན་ཚོགས་ནས་བལ་ཡུལ་ནང་གི་བོད་མིའི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་དེ་བལ་ཡུལ་གཞུང་ལ་སྐུལ་འདེད་གཏོང་རྒྱུའི་ཁས་ལེན་གནང་བའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རྡོ་རྗེ་བྲག་དགོན་པར་མཁན་ཐོག་དང་པོའི་ཁྲི་འདོན་མཛད་སྒོ་དང་གནས་ཆུང་གྲྭ་ཚང་དུ་སྒྲུབ་པ་ཆེན་མོའི་གསོལ་ཚོགས་ཐོག་ལ་ཕེབས་ཞུགས་གནང་བའི་སྐོར། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་ནམ་དུས་དང་མཐུན་པའི་ཟས་བཅུད་བསྟེན་ཚུལ་གྱི་ཕྱག་དེབ་དབུ་འབྱེད་མཛད་སྒོར་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཕེབས་ཞུགས་གནང་བའི་སྐོར། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་འཛིན་རིམ་10པ་དང་12ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་19རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་Dalai Lama Fellows ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བྱམས་བརྩེའི་ལག་ལེན་བསྟར་ཕྱོགས་ཀྱི་བགྲོ་གླེང་ཚོགས་འདུར་ཕེབས་པའི་ཚོགས་བཅར་བ་གཞོན་སྐྱེས་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་380སྐོར་ཞིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། ད་རེས་དེ་ད་ལྟ་ང་ཚོ་དེ་སྐུ་མདུན་གྱི་དགོངས་བཞེད་ནང་བཞིན་བྱས་སྙིང་རྗེ་ལག་བསྟར་གྱི་Dalai Lama Fellows ཞེས་སྔོན་མ་2011ལ་ཡང་འགོ་བཙུགས་བྱས་སྐུ་མདུན་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ད་ལན་དེ་འཛོམས་བྱས་ཁོང་ཚོ་ད་ལྟ་རྒྱལ་ཁབ་24ཙམ་ཞིག་ནས་སློབ་ཕྲུག་དང་ཚང་མ་བསྡོམས་པས་51ཙམ་ཡོད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་ལ་རང་ཆས་སུ་ཡོད་པའི་བྱམས་སྙིང་རྗེ་དང་བརྩེ་བ་དེ་བཞིན་རྩ་ཆེན་པོ་ཞིག་ཡིན་སྐོར་བཀའ་སྩལ་ཞིང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དང་མ་འོངས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་བརྩེ་བ་ནི་མེད་དུ་མི་རུང་བ་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། ད་བརྩེ་བ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ཤག། So this capacity for compassion and kindness is really the most precious thing that human beings have. ཡང་བོད་པའི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་བརྩེ་བ་ལ་བརྟེན་ནས་ཡོང་དགོས་རེད་འདུག་ག། ད་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཅིག་གི་ཞི་བདེ་ཡོང་ཡ་དེ་བརྩེ་བ་ལ་ཐུག་ཤག། ད་རྒྱ་ནག་ནང་ལ་ཅིག་ད་དེ་རིང་ཁ་སང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད་ལ། གང་ལྟར་མིང་ག་རེ་བཏགས་ནས་མ་བཏགས་ནའི་བརྩེ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། So even in China today, we begin to see resurgence of, you know, sort of admiration and appreciation of Buddhism. So whether whatever name we call it, whether from a religious perspective or not, the most important thing is to really take seriously compassion. བྱས་ཙང་ཅིག་ང་རའི་ངོས་ནས་སེམས་ཤུགས་རུ་སྐྱེ་ཡ་དེ་རྒྱ་ནག་ནང་ལ་བརྩེ་བ་དེ་ཏོག་ཙམ་སྤེལ་ཐུབ་ན་བསམ། ད་ལྟ་ཆོས་དད་རྒྱ་ནག་ནང་ལ་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་འདུག། ད་གང་ལྟར་བརྩེ་བ་དེ་སྤེལ་དགོས་ཀྱི་འདུག་བསམ་ང་དེ་དྲན་གྱི་ཡོད། ཡོ་རོབ་མཐུན་ཚོགས་ནས་རྒྱལ་སྤྱིའི་སྐྱབས་བཅོལ་བའི་ངལ་སེལ་ཚོགས་པས་ཕྱག་སྦྲེལ་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱི་ཐོག་ནས་བལ་ཡུལ་དུ་གནས་སྡོད་བོད་མི་རྣམས་ཀྱི་ཁྲིམས་མཐུན་ངོ་སྤྲོད་ལག་ཁྱེར་མཚོན་པའི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་དེ་བལ་ཡུལ་གཞུང་ལ་མུ་མཐུད་སྐུལ་འདེད་གཏོང་བཞིན་ཡོད་པ་རེད་འདུག། དེ་ཡང་ཡོ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌེ་ནིས་ཛ་ལི་མཱས་ལགས་དང་སྐུ་ཞབས་ཧེ་ནིས་ཧའེ་ཌི་ལགས་རྣམ་གཉིས་ནས་བལ་ཡུལ་ནང་གི་བོད་མིའི་སྐྱབས་བཅོལ་བའི་གནས་སྟངས་དེ་དྲི་རྩད་གནང་བར་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་དོན་སྡེ་ཚན་གྱི་ལྷོ་ཨེ་ཤི་ཡའི་ཁུལ་གྱི་འགན་འཛིན་སྐུ་ཞབས་ཅཱལ་སི་ཝའིཊ་ལི་ལགས་ཀྱིས་ལན་འདེབས་ཡིག་འབྲེལ་ཞིག་བཏང་ཡོད་པ་རེད། ཡིག་འབྲེལ་དེའི་ནང་དུ་ཡོ་རོབ་མཐུན་ཚོགས་ནས་བལ་ཡུལ་དུ་གནས་སྡོད་བོད་མི་ཚོར་ཁྲིམས་མཐུན་ངོས་ལེན་ཡོད་པའི་ལག་ཁྱེར་མཁོ་སྤྲོད་ཡོང་བར་བལ་ཡུལ་གཞུང་ལ་ནན་སྐུལ་གནང་ཡོད་སྐོར་གསུངས་འདུག་པ་མ་ཟད། བོད་མི་ཚོར་ཐོངས་མཆན་དང་ཕྱི་སྐྱོད་ལག་ཁྱེར་སྤྲོད་རྒྱུར་མཐུན་རྐྱེན་སྦྱོར་སྤྲོད་ཡོང་བ་དང་། ལྷག་པར་དུ་བོད་མི་རྣམས་ལ་བཀག་འགོག་དང་དམ་དྲག་མེད་པའི་ཐོག་ནས་སོ་སོའི་ཆོས་ཕྱོགས་དང་རིག་གཞུང་གི་དུས་སྟོན་ཁག་སྲུང་བརྩི་ཞུ་རྒྱུའི་ཐོབ་ཐང་སྤྲད་དགོས་ཞེས་པའི་སྐུལ་འདེད་གནང་ཡོད་པ་གསུངས་འདུག། གཞན་ཡང་ཡིག་འབྲེལ་དེར་གཞིགས་ན། ཡོ་རོབ་མཐུན་ཚོགས་ངོས་ནས་བོད་མིའི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་དེ་དེ་སྔ་ཕྱི་ལོ་2025ལོར་བལ་ཡུལ་གྱི་བར་བརྒལ་གཞུང་གི་ནང་སྲིད་བློན་ཆེན་མཆོག་ལ་ཕྱག་བྲིས་ཤིག་ཕུལ་ཡོད་སྐོར་གསལ་འདུག་ལ། བོད་མིའི་སྐྱབས་བཅོལ་བའི་གནད་དོན་འདིའི་སྐོར་འདི་ལོའི་ལོ་ཇའི་མཚམས་སུ་ཚོགས་གཏན་འཁེལ་བའི་ཡོ་རོབ་མཐུན་ཚོགས་དང་བལ་ཡུལ་དབར་གྱི་ལོ་འཁོར་མཉམ་འབྲེལ་ལས་དོན་ཚོགས་འདུར་མཇུག་སྐྱོང་གནང་རྒྱུ་ཡིན་ཞེས་ཁས་ལེན་གནང་འདུག། ཉེ་ལམ་ཕྱི་ཚེས་17ཉིན་སིམ་ལར་རྟེན་གཞི་བྱས་པའི་རྙིང་དགོན་ཐུབ་བསྟན་རྡོ་རྗེ་བྲག་དགོན་པའི་བཤད་གྲྭ་སྔ་འགྱུར་མཐོ་སློབ་ཐུབ་བསྟན་ལུང་རྟོགས་བཤད་སྒྲུབ་ཕན་བདེ་གླིང་ནས་བསླབ་པ་མཐར་སོན་པའི་སློབ་དཔོན་ལྔ་ཡི་མཁན་ཐོག་དང་པོའི་ཁྲི་འདོན་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་ནས་མཁན་པོའི་མཚན་གནས་བཞེས་མཁན་རྣམས་ལ་ཕྱག་འཁྱེར་དང་མཁན་པོའི་དབུ་ཞྭ་བསྩལ་གནང་འདུག། མཛད་སྒོ་འདི་དང་བསྟུན་བྱས་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྟག་ལུང་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་རྣམ་གཉིས་ལ་འཚམས་ཞུའི་མཇལ་བཅར་ཡང་ཞུས་འདུག། ཡང་ཕྱི་ཚེས་15ཉིན་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་དུ་ཡི་དམ་རྟ་མགྲིན་ཡང་གསང་དང་རྒྱལ་པོ་སྐུ་ངལ་གསོ་ཁང་སྒྲུབ་པ་ཆེན་མོར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཕེབས་ཞུགས་ཀྱང་གནང་འདུག། གནས་ཆུང་གྲྭ་ཚང་དུ་ལོ་བསྟར་ཆགས་སུ་བོད་ཟླ་3པའི་ཚེས་པ་22ནས་བོད་ཟླ་4པའི་ཚེས་པ་10བར་ཉིན་གྲངས་15འི་རིང་ལ་ཐུན་མོང་མ་ཡིན་པའི་རྟ་མགྲིན་ཡང་གསང་དང་རྒྱལ་པོ་སྐུ་ངལ་གསོ་ཁང་སྒྲུབ་པ་ཆེན་མོ་འཚོགས་བཞིན་ཡོད་པ་འདི་ནི་གཙོ་བོ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེའི་མཛད་འཕྲིན་རྒྱས་པ། བོད་དོན་བདེན་མཐའ་མྱུར་དུ་གསལ་ཅིང་འཛམ་གླིང་ཁྱོན་ལ་འཁྲུག་རྩོད་ནད་མུག་དང་འབྱུང་བའི་གནོད་འཚེ་སོགས་ཀྱི་རྐྱེན་ངན་བར་ཆད་ཞི་ཞིང་བྱམས་བརྩེའི་ཁོར་ཡུག་དང་ལྡན་པ་ཡོང་བར་དམིགས་ཏེ་ཚོགས་སྲོལ་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་18རེས་གཟའ་ཟླ་བའི་ཉིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་སྨན་རྩིས་ཁང་གི་བྱམས་བརྩེའི་ལོ་གོ་སྒྲིག་ཚོགས་ཆུང་ནས་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ཐོག་ནས་རྩོམ་སྒྲིག་ཞུས་པའི་ནམ་དུས་དང་མཐུན་པའི་ཟས་བཅུད་བསྟེན་ཚུལ་གྱི་ཕྱག་དེབ་དབུ་འབྱེད་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ལས་ཚབ་རིག་གཞུང་འགན་འཛིན་འབུམ་རམས་པ་ཚེ་རིང་ནོར་བུ་ལགས་དང་བོད་ལུགས་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས། སྨན་རྩིས་ཁང་གི་སྤྱི་ཁྱབ་དྲུང་ཚབ་རྩིས་དཔོན་བསྟན་འཛིན་མཁའ་འགྲོ་ལགས་ཀྱིས་གཙོས་པའི་སྨན་རྩིས་ལས་སློབ་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བྱམས་བརྩེའི་ལོ་གོ་སྒྲིག་ཚོགས་ཆུང་ནས་དུས་དྲུག་དང་སྦྱར་ནས་ཟས་བཅུད་བསྟེན་ཚུལ་སྐོར་གྱི་བརྙན་ཐུང་བཟོ་སྐྲུན་གྱི་འགྲེམས་སྤེལ་དང་། སྨན་རྩིས་ཁང་ནས་འདོན་སྤེལ་གནང་བཞིན་པའི་ལོ་ཐོའི་ཟླ་བ་སོ་སོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་དང་འབྲེལ་བའི་བཀའ་སློབ་ཟུར་འདོན། ཡན་ལག་སྨན་རྩིས་ཁང་ནས་ས་གནས་སུ་ནམ་དུས་དང་མཐུན་པའི་ཟས་བཅུད་བསྟེན་ཚུལ་གྱི་གཏམ་བཤད་གོ་སྒྲིག་བཅས་བྱམས་བརྩེའི་ལོ་སྲུང་བརྩི་ཡི་ལས་རིམ་ཁག་སྤྱན་བསྟར་ཞུས་འདུག་ལ། བྱམས་བརྩེའི་ལོར་སྨན་སྦྱིན་གྱི་ལས་གཞི་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་ཡང་གནང་འདུག། ལྷག་པར་དུ་མཛད་སྒོའི་ཐོག་ལ་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་བོད་ཡིག་དང་དབྱིན་ཡིག་ཐོག་རྩོམ་སྒྲིག་ཞུས་པའི་ནམ་དུས་དང་མཐུན་པའི་ཟས་བཅུད་བསྟེན་ཚུལ་གྱི་ཕྱག་དེབ་དངོས་སུ་དབུ་འབྱེད་གནང་ཡོད་པ་རེད། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཉེ་ལམ་སྤྱི་ཟླ་5པའི་ཚེས་13ཉིན་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་སྤེལ་ཡོད་པ་བཞིན། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་དུ་བོད་སློབ་ཁང་ནས་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་བཞིན་98.58ལོན་ཏེ་གྲུབ་འབྲས་མུ་མཐུད་གང་ལེགས་སོན་ཡོད་པ་རེད། དེ་ཡང་འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ནང་དུ་བོད་སློབ་ཁག་13ནས་སློབ་མ་918ཡིག་རྒྱུགས་ནང་ལ་ཞུགས་འདུག་པ་དང་། ཡིག་རྒྱུགས་ཁྲོད་བོད་སློབ་ཁག་བདུན་གྱིས་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་100ལོན་འདུག་ལ། སྤྱི་ཡོངས་ཀྱི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་98.58རེད་འདུག། ཕྱོགས་མཚུངས་འདི་ལོའི་འཛིན་རིམ་10པའི་ཡིག་རྒྱུགས་ནང་དུ་བོད་སློབ་ཁག་22ནས་སློབ་མ་1075མཉམ་ཞུགས་ཀྱིས་བོད་སློབ་ཁག་14ནས་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་100ལོན་ཐུབ་པ་བྱུང་འདུག་ལ། སྤྱི་ཡོངས་ཀྱི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་97.71རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་འཕྲོས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།